སྒོ་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་གཅིག་བཏང་དུས། ཁྱོད་ཀྱི་ཞལ་རས་འདི་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། རྣམ་པ་ལྷན་རྒྱས་ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་བསྐྱར་དུ་Tibetan Sister Channel ལ་ཡང་བསྐྱར་གཟིགས་པ་དེ་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་2025ལོ་ལ་ང་རང་ཚོ་སབ་སི་ཀ་རའི་བར་ཚང་མ་ལ་བྱ་བ་ལམ་འགྲོ་ཡོང་བ་དང་བསམ་པ་དང་དོན་དག་འགྲུབ་པ་དང་ནད་མེད་ཚེ་རིང་ཡོང་གི་སྨོན་ལམ་ཡོད། ཨ་ནི་ད་རིང་ང་ཚོ་དེ་ནང་མི་དང་ཨ་མ་བཀྲ་ཤིས་བདེ་ལེགས་ལབ། ང་ཚོ་ཨ་མ་དང་ང་ཚོ་སྤུན་ཀྱག་བུ་མོ་བཞི་བྱས། ཨ་ནི་ཕྲུ་གུ་ཚང་མ་ང་ཚོ་མཉམ་དུ་ལ་ཨན་པི་ལན་རེད་ཡོད། ང་ཚོ་འདི་ནས་ཁ་ལ་ང་རང་ཚོ་གི་ཚོང་རྒྱག་ས་ནས་སི་ཊི་ཅིག་ཡོད་ར། བྷུབ་ནེ་ཤོར། བྷུབ་ནེ་ཤོར་དེ་ཆུ་ཚོད་2ལང་ག་རེད། འོན་ཏེ་ལ་ང་ཚོ་ད་ད་རིང་ཨིན་དེ་འཁྱམ་འཁྱམ་འགྲོ་ཡ་ཅིག་རེད། ད་ལྟ་ཧོབ་ཏེ་མེད་ལ་ཨིན་དེ་ཨན་པི་ལན་འགྲོ་ཅིག་ཆགས་ཡོད། པཱ་ལགས་ཀྱི་ཨིན་དེ་ཅིག་ཨ་ནི་པཱ་ལགས་དེ་རིང་ཁྲོམ་ས་ལྟ་ནས་བསྡད་ཡོད་རེད། པཱ་ལགས་འགྲོ་གི་མེད་ལ་ས། འོ་བྱས་ནས་ཨ་ནི་ང་ཚོ་དེ་རིང་སྟོན་གྱི་སྟོན་གྱི་བྱེད་དགོས། ག་ག་འགྲོ་བསྡད་ཡོད་མི་འདུག་ཨོ་ད་དེ་ང་ཚོ་ཕེ་མི་ལི་ཚང་མ་དེ་ད་ང་ཚོ་དེ་ག་རི་པར་ཀིང་བྱེད་ས་སླེབས་ར། ནན་ཏན་ཀ་ནན་ལ་སླེབས་ཡོད། ཨ་ནི་ག་རི་པར་ཀིང་བྱེད་ཡོད་རེད། ག་རི་པར་ཀིང་བྱེད་ད། ང་ཚོ་འགྲོ་ཡ་རེད་ལེ། དེ་ད་དེ་ངའི་ཨ་ཅག་བྱེད་ར། ཨ་མ་དེ་ཝ་ཌྲོན། ག་རི་དེ་ཌྲོན་ན་ང་ཚོ་མ་ཨུ་ལུང་གུ་རི་དེ། ཝ་ཨུ་ལུང་གུ་ཊུ། ང་ཚོ་ཇི། ང་ཚོ་ཇི། ང་ཚོ་མ་དེ་དེ་ད། ང་ཚོ་མ། ད་ཨའི་ཀེ་དེ་རིང་ཨའུཊ་ཕིཊ་ང་ཚོ་མ་སྟེ། ནོར་གེ་དེ་ནོར་གེ་ནོར་གེ་ད་ཤུ། ནོར་གེ་ད་ཤུ་རེད་ལ། ང་ཚོ་མོ་ཊ་པར་ཀིང་བྱེད་ས་སླེབས་སོང་། ད་དེ་མོ་ཊ་ཡོད་མང་པོ་འདུག་ཨ། ང་ཚོ་མོ་ཊ་འདི་རེད་ཡ། མོ་ཊ་འདི་ཆེན་པོ་ཡོད་ད། ཧ་ལ་ང་ཚོ་མོ་ཊ་ཆེན་པོ། ཝེ་ཀྲོ་ལི་དེ་ཞ་ན་ལག་གི་མ་རེད་ཨ་ནི་ཨ་ཊོ་ཤུ་མ། ད་ང་ཚོ་ནན་ཏན་ཀ་ནན་སླེབས་སོང་། དེ་ཨ་མ་བིའུ་སྙིང་རྗེ་ལ་དེ། ཡ། དུ་གར་གོ་དུ་གར་གོ་དེ། ཨ་རེ་ཤ་མ་ར། དུ་གར། ཨོ་ད་དེ་ང་ཚོ་དེ་སླེབས། ང་ཚོ་ང་དུང་པ་དང་འདྲ་ལེན་པས། ང་ཚོ་དེ་ད་ཛུ་ལ་སླེབས་ར་ཡ། ཨ་མ་གི་ཡུལ་གྲུ་རྒྱལ་ར་མ་ཡུལ་འཚང་ཁ་ཡོད། ད་ང་ཚོ་ཡང་མི་མང་པོ་ར་སྤུ་གུ་ལག་པ་གཅིག་འཆམ་ཨ་མ་ལག་པ་གཅིག་འཆམ་ཡོད། ལ་ཁ་བྱེད་ན་ཚ་ར་སྤུ་གུ་ད་པུ་ར་ཡོད། འཚང་ཁ་གདེང་ཚོད་དུ་མི་ཡོད་ར་ཡ། ཨ་ནི་ཡུལ་འཚང་ཁ་དུ་ཡོད། ད་ང་ཚོ་ཕའི་ནལ་ལི་སླེབས་སོང་། དེ་ད་ཛུ་ལ་སླེབས་སོང་། ཉིན་བྱེད་སྤུ་གུ་ཆུ་དུ་སླེབས་ད་དེ་ལ་ཡ། ཨོ་དེ་ང་ཚོ་དང་ཤོས་ཡ་ཛུ་ལ་སླེབས། ཁ་ཤས་ལྟ་སྙིང་རྗེ། ང་ཚོ་སྤུ་གུ་མང་པོ་ར་ད་སྤུ་གུ་དེ་ཚོ་ལྟ་ཡ་ཛུ་ལ་དགའ་བོ་བྱུང་ཡོད། ང་ཚོ་ཡང་གཅན་གཟན་ང་ལ་གཅན་གཟན་ང་ལྟ་ག་འགྲོ་གི་ཡིན་ས། སེམས་ཅན་ལྟ་ཡ་ལ་དགའ་བོ་བྱེད་ཀྱི་འདུག་ཨ་ནི་དེའི་རྗེས་ལ་ང་ཚོ་ཨ་ནི་ང་རང་ཚོ་ཉོ་ཆ་རྒྱག་ཡ་དང་ཨ་ནི་ཁ་ལག་ཟ་བྱས་ཡ། ཨ་ནི་ང་ཚོ་སེམས་ཅན་ལྟ་ཡ་ལ་དགའ་བོ་བྱེད་ཀྱི་འདུག་ཨ་ནི་སྤུ་གུ་ཚོ་དེ་ལྟ་ག་སླེབས་ཡིན། ང་དང་ཨ་མ། ཨ་མ་སྐྱུག་དེ་ཨ་མ། ཡ་ད་སྐྱུག་ལ་གང་མི་མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་གཅིག་བཏང་དུས། ཁྱོད་ཀྱི་ཞལ་རས་འདི་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ། དེ་ནས་ཕལ་ཆེར་ངས་བཤད་དེ་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ཡིན་ནའི་མཚམས་མཚམས་སུ་གང་ཅི་མེད་ནས་ཀྱང་། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། ཏབ་ཏབ་ཅི་ཡང་ལང་མཁན་མེད་ནས་ཀྱང་ཡིད་ཆེས་བྱེད། སང་ཉིན་ཉི་མ་ཤར་གྱི་རེད། དེ་རིང་ནི་ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན། ཨོ་དེ་ད་ང་ཚོ་སླེབས་སོང་། དེ་བྷུབ་ནེ་ཤོར་གྱི་ཨེས་པ་ལ་ནེ་ཌི་ཡ། ཨེས་པ་ལ་ནེ་ཌི་དེ་འདི་ཡིན། ད་ང་ཚོ་འགྲོ་དེ་རི་བིའུ་ཡག་པོ་ཞིག་སྙིང་རྗེ་གྲས་ཤིག་ཤག་སན་ཊ་ཀློས་དེ་དགུ་བཅུ་བླངས་ཏེ། ཡག་པོ་དེ་གནང་སྟེ། ང་ཚོ་ད་ལྟ་བབ་རེད། ཕེ་མི་ལི་ཨིན་ཊིམ་མང་པོ་ཡོད་ད་ལྟ། རེད། ང་ཚོ་སི་ཊར་བག་ལ་འགྲོ་དེ་ཉི་མ་ཉིན་གང་ཁ་ལག་ཟ་ཡ་མ་རེད། ཞོགས་པ་གཅིག་པུ་གཅིག་བྷི་རེག་ཕ་སི་ཟ་རེད་ཨ། འོ། གྲོད་ཁོག་ཡོད་ལྟོགས་ཟེར་ད་སི་ཊར་བག་འགྲོ། སི་ཊར་བག་བཏུང་ར། ཨ་ང་ཚོ་KFC་ཟ་ཡ་རེད་ལབ་དེ། ད་ང་ཚོ་སི་ཊར་བག་སླེབས་ར། དེ་སླེབས་སོང་། ད་ང་ཚོ་དེ་སི་ཊར་བག་ལ་ང་ཡིན། ད་འདི་ཀོ་ཕི་འདི་ཚོ་སླེབས་རྒྱུ་རེད་ཨ། ང་ཚོ་དེ་སླེབས་དེ་ད་ང་ཚོ་ཅི་སླེབས་སོང་ལབ་རེད། འདི་ངའི་ཅིག་རེད་ཤག་དེ་ད་ང་ཚོ་དུས་དེ་དེ། ཝེ་ཅན་དི་ནི་ཀྱ་པི་ཏེ། དེ། འདི་ཅན་དི་ནི་ཡ་ཅིག་རེད། ཅན་དི་ནི་ལ་མིང་བྲིས་ཡོད་རེད། ཅན་དི་ནི་ལ་ནི། སྣང་རྩེ་དང་ཡུལ་ཚོ། རླུང་རུ་དེ། ཨོ་ད་ང་ཚོ་ར་སི་ཊར་བག་བཏུང་ས་ཡིན་ར་ཡ། ད་ང་ཚོ་འགྲོ་ཡ་ཡིན། དེ་ར་བས་གང་ལ་འགྲོ་ཡ་ར། སྤུ་གུ་དེ་ཚོ་པུ་ར་རྩེད་མོ་རྩེ་ས་ན་འདུག་ཨ་ནི་ང་ཚོ་KFC་འགྲོ་ས། སྤུ་གུ་པུ་ར་རྩེད་མོ་རྩེ་ས་ན་འདུག་ར། ང་ཚོ་ནང་ལོགས་སྐོར་ར་རྒྱག་ཡ་པ། ཨ་དེ་ག་རེ་ཡིན་ཆི་གོ། ཧེ་ལོ། ཨ་ནི་ང་ཚོ་དང་པོ་དགོང་དག་ཡོ་བི་ཌིའོ་བཟོ་ཡ་ར་མ་སོང་། ཏིས་ལེཊ་ཆགས་ར་ཡ། ཨ་ནང་ལ་ཏིས་ལེཊ་སླེབས་ར་ཡ། ཨ་བི་ཌིའོ་བཟོ་ཡ་ར་མ་སོང་། དགོངས་འགལ་མེད་ཞུ། ཨ་ང་ཚོ་བརྙན་ཐུང་ལ་མུ་མཐུད་ནས་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་གནང་རོགས་གནང་། ཨ་ཐུགས་རྗེ་གནང་། རྗེས་མ་བརྙན་ཐུང་མཇལ་ཡོང་།